ད་དེ་རིང་ང་ཚོ་རིན་པོ་ཆེ་དགོངས་པ་རྫོགས་རྗེས་ད་གཙོ་བོ་ཐུགས་འགན་བཞེས་པ་རྒྱ་ནག་གི་འབྲེལ་བ་དང་ཨ་ནི་རྒྱལ་སྤྱིའི་ལས་འགུལ་ཟེར་དུས་མ་གཞི་ང་ཚོའི་གནད་དོན་གལ་ཆེན་པོ་ཅིག་དཔེར་ན་ང་ཚོ་བརྗེད་པའི་བཟོ་ཅིག་འདུག་དཔེར་ན་འཛམ་བུ་གླིང་སྡིངས་ཆའི་སྒང་རྒྱལ་བ་རིན་པོ་ཆེའི་མཚན་གནས་ལ་ཕན་པ་ཕྱག་ལས་གལ་ཆེ་ཤོས་ཅིག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པ་དེ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་དང་པོ་ཟེར་ཡག་དེ་ང་ཚོ་ད་ལྟ་ཕྱི་འབྲེལ་ལས་ཁུངས་གསར་པ་ཆུང་ཆུང་ཅིག་སྐུ་ངོ་སྟོབས་རྒྱལ་ལགས་རྒྱ་རི་རིན་པོ་ཆེ་ཨ་ནི་ད་ལྷན་རྒྱས་ཚོ་ཁ་ཤས་ཡོད་རེད། ང་ཕྱི་ལོགས་ལ་ཡོད་རེད། ད་ནོ་བེལ་གཟེངས་རྟགས་ཅིག་རག་ན་ག་འདྲ་འདུག་ཟེར་བྱས་འབད་རྩོལ་དེ་ང་ཚོའི་ངོས་ནས་འགོ་ཚུགས་རེད། ཨ་ནི་ཚུགས་དུས་བོད་པའི་ནང་ལ་ཡིན་དང་ཡིན་བོད་པའི་ནང་ད་འགོ་ཚུགས་མེད་ཙང་ཨོ་ད་དེ་འདྲས་ཅིག་རག་ན་ཡག་པོ་ཞིག་ད་དུས་དེ་ད་ཡི་རག་ཡག་ཨེ་ཡོད་ག་འདྲས་རེད་མ་གཞི་ལབ་ཡག་ཡོད་མ་རེད། ཕྱི་རྒྱལ་ནང་མང་པོས་ད་དེ་རྙོག་དྲ་ཚ་པོ་ཞེ་དྲག་རེད། དེ་ལས་འགུལ་མང་པོ་སྤེལ་རེད། འདི་ལས་སླ་བ་ཡོང་གི་མ་རེད་ཟེར་མཁན་མང་པོ་བྱུང་སོང་། ཡིན་ནའི་ཕྱི་འབྲེལ་ལས་ཁུངས་ཐབས་ཤེས་གནང་བྱས་ང་ཚོ་དོན་གཅོད་ཁག་ཚང་མས་འབྲེལ་ཡོད་ཀྱི་གྲོས་ཚོགས་ཚོགས་མི་རེད། ཨ་ནི་ནོ་བེལ་གཟེངས་རྟགས་ལ་ཡུ་ནི་ཝར་སི་ཊི་གི་མཐོ་རིམ་སློབ་གྲྭའི་དགེ་རྒན་ཆེན་མོ་ཚོ་ལ་འབོད་སྐུལ་བྱས་ནས་ཁོང་ཚོས་ཡི་གེ་འགྲེམས་སྤེལ་བྱས་བྱས་ད་གཞི་རིམ་བཟོ་རེད། ད་རྨང་གཞི་ནས་ཡ་སྐུ་ལས་བསྐྱོན། དམིགས་ཡུལ་ཆེན་པོ་ཅིག་ཟིན། ཨ་ནི་དམིགས་ཡུལ་དུ་འགྲུབ་ཡག་ལ་ཐབས་ཤེས་ཚང་མ་བེད་སྤྱོད་བཏང་བྱས་འགྲོ་ཕྱིར་ཁོས་འདི་དཔེ་མཚོན་ཞུས་པ་ཡིན་ན་དེ་འདྲས་བྱས་བྱས་ད་བོད་ཀྱི་གནད་དོན་སྒོ་ཕྱེ་བ་ཟེར་ནས་མི་འདུག་རྒྱལ་བ་རིན་པོ་ཆེ་གི་ཕྱག་ལས་གྲུབ་འབྲས་ཡོང་ཡག་ལ་ཐབས་ལམ་ད་ལམ་ཁ་བསྲིངས་པ་ཟེར་ནས་མི་འདུག་དེ་ད་རིན་པོ་ཆེ་གི་ཁྱད་ཆོས་ཟེར་ནས་མི་འདུག་ད་ཚོ་གསུངས་ནང་བཞིན་དཔེ་མཚོན་ཞུས་འདི་འདྲ་ཅིག་རེད། ངས་བཀའ་བློན་ཁྲི་པའི་ལས་ཁུར་ལས་ཡུན་གཉིས་བྱས་པའི་རིང་ལ་ཡང་བོད་རྒྱ་ཞི་མོལ་གྱི་ལས་དོན་ག་ལ་གང་འཚམ་ཚགས་ཚུད་པོ་བྱུང་ཡོད་པ་དེ་དངོས་ཡོད་གནས་སྟངས་རེད། དེའི་གྲུབ་འབྲས་ཡོངས་སུ་རྫོགས་པ་དེ་སྤྱི་བཏང་གོང་ས་མཆོག་གི་སྐུ་ཚབ་རྣམ་པ་གཉིས་དང་ལྷག་པར་དུ་སྐུ་ཚབ་གཙོ་བོ་རྒྱ་རི་རིན་པོ་ཆེ་ཞིང་གཤེགས་དེས་རྒྱུན་རིང་པོ་ཅིག་ནས་འབད་བརྩོན་གནང་བར་བརྟེན་ནས་གྲུབ་པ་ཞིག་རེད། རིན་པོ་ཆེ་གི་དམ་པ་དེ་འབྲེལ་མོལ་གྱི་ཐབས་ཇུས་དེ་ལ་ད་ཅིག་དགོངས་པ་བཞེས་ཕྱོགས་དེ་ཧང་སང་ཡ་སོང་ཞིག་དཔེར་ན། འབྲེལ་མོལ་གནང་ཡ་ད་ལྟ་གསུངས་པ་ནང་བཞིན་ཅིག་རྒྱ་ནག་མཉམ་དུ་བཀའ་མོལ་གནང་ཡ་ཉི་མ་འགའ་ཤས་ཅིག་རེད། འདིའི་སྔོན་ལ་ཅིག་རྨང་གཞི་བཏིང་ཡ་ཁོ་རང་རང་ལ་རྒྱ་ནག་གཞུང་ལ་གནོན་ཤུགས་ད་གི་ཡོང་ས་ག་ནས་རེད། དཔེར་ན་གཙོ་བོ་གཅིག་བོད་ནང་ལོགས་བོད་མི་ཚོའི་བསམ་བློ་བཏང་སྟངས་ག་འདྲས་རེད་འདུག་རིན་པོ་ཆེ་དགོངས་པ་བཞེས་བྱས་དཔེར་ན་ད་ངས་དེ་ཁོ་རང་ཚོ་མཚན་དེ་རིང་བཏོན་ན་ཡོང་གི་མ་རེད་མ་གཏོགས་གནད་ཡོད་མི་སྣ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགན་བཞེས་མཁན་བོད་མི་དེ་འདྲས་ལ་ཆེད་མངགས་མཚམས་མཚམས་ས་ལུང་པ་གཞན་པ་མཇལ་འཕྲད་ཞུས། གང་ལྟར་དེ་མེད་པས་ན་ཁོང་ཚོའི་རིགས་ཅིག་དེ་བར་ཕེབས་པའི་སྐབས་དེ་བར་ཅིག་བསྡད་བྱས། བོད་ནང་བོད་མི་ཚོའི་བསམ་བློ་ག་རེ་ཡོད་མེད་དེ་མཁྱེན་ཐུབ་ཡ། དེ་ལ་དཔག་པའི་ཁོང་ཚོས་ཀྱིས་རྒྱ་ནག་གཞུང་ལ་གནོན་ཤུགས་ག་རེ་འགྲོ་ཐུབ་ཀྱི་འདུག་འདི་གཅིག་གཟིགས་གནང་། ད་ག་ནང་བཞིན་རྒྱ་རིགས་ཚོས་དེའི་ནང་རྒྱ་རིགས་མཁས་དབང་ཅིག་དཔེར་ན་ད་མིང་གཅིག་ཐོན་ཝང་ལི་ཤོང་ཟེར་དུས་ཁོ་རང་ཡོངས་གྲགས་རེད། དེང་སང་ཁོ་རང་གི་རྩོམ་བྲིས་གནང་པའི་ནང་གསལ་པོ་ཞེ་པོ་ཡོང་གི་རེད། ཁོ་རང་ལྟ་བུ་ཐོག་མར་འབྲེལ་བ་འདྲ་ཨ་མི་རི་ཀར་ཕེབས་པའི་སྐབས་ལ་རྒྱ་རིན་པོ་ཆེ་གི་གོ་སྐབས་དེ་ཟིན་གནང་བྱས་ཁོ་རང་མཉམ་དུ་འབྲེལ་བ་ཞུས་བྱས་ཅིག་རྒྱ་རིགས་ཚོས་ཀྱི་བོད་གནད་དོན་འདི་ལ་རྒྱ་རིགས་རང་ཕན་ཐོགས་ཡོང་བའི་ཐོག་ནས་ཅིག་ཐབས་ཇུས་ག་རེ་བྱེད་ཐུབ་ཀྱི་འདུག་འདིའི་རྐྱེན་པས་རྒྱ་ནག་གཞུང་ལ་གནོན་ཤུགས་ག་རེ་འགྲོ་ཐུབ་ཀྱི་འདུག་གསུམ་པ་དེ་རྒྱལ་སྤྱིའི་སྤྱི་ཚོགས་དེ། རྒྱལ་སྤྱིའི་སྤྱི་ཚོགས་གཞུང་ཁག་ལ་ད་འབྲེལ་བ་ད་ལྟ་འབྲེལ་མོལ་2002ནས་འགོ་བཙུགས་ཏེ་1990གོ་གྲངས་ནས་བྱས་བྱས་ཏེ་གཞུང་ཁག་ལ་ཅིག་ད་རིན་པོ་ཆེ་གསུང་གི་རེད། སྒོ་རྡུང་ཡོད། སྒོ་རྡུང་ཡང་སེ་ཕེབས་གནང་བྱས། ད་ག་ནང་བཞིན་གོང་ས་མཆོག་གི་དམིགས་བསལ་གྱི་སྐུ་ཚབ་ཀྱི་མཚན་གནས་བཞེས་པའི་རྗེས་ནས། དེ་ཙམ་དུ་མ་ཟད་པའི་མཚན་གནས་མ་བཞེས་པའི་སྔོན་ནས་གང་ལྟར་རྒྱ་རིན་པོ་ཆེ་སྐུ་གཞོན་ནུའི་དུས་ནས་བོད་སྤྱི་པའི་ལས་དོན་ལ་ཕྱག་ལས་དབུ་ཚུགས་པ་ནས་བཟུང་སྟེ་གོང་ས་སྐྱབས་མགོན་ཆེན་པོའི་བཀའ་དགོངས་གཞིར་བཟུང་གི་ཐོག་ལ་ཤར་བསྐྱོད་གནང་ཡག་གི་ཆོད་སེམས་བརྟན་པོ་བྱས། ལྷག་པར་དུ་དེའི་རྗེས་ལ་ཡང་དམིགས་བསལ་སྐུ་ཚབ་མཚན་གནས་བཞེས་པའི་རྗེས་ལ་ད་མཚན་གནས་རྗེས་འབྲེལ་གྱི་རྒྱལ་སྤྱི་དང་ལྷག་པར་དུ་ཨ་རིའི་ནང་ལ་ཡང་བོད་དོན་རྒྱབ་སྐྱོར་གྱི་ནུས་པ་དེ་མངོན་གསལ་དོད་པོས་ཤུགས་ཆེ་རུ་ཕྱིན་པ་ཅིག་ཆགས་བསྡད་ཡོད་རེད། ད་དེ་སུས་བལྟས་པ་ཡིན་ནའི་ཤེས་ཐུབ་ཡ་ཅིག་ད་ལོ་རྒྱུས་ཀྱི་ནང་ལ་ཟུབ་ཏུ་མེད་པའི་གནས་བབ་ཅིག་བསྡད་ཡ་ཅིག་ཡིན་པ་དེ་བཤད་མི་དགོས་རེད། དེ་འདྲ་ཡིན་ཙང་ཁོང་གིས་སྐུ་ཚེ་གཅིག་གི་རིང་ལ་བོད་མི་སྤྱི་ཚོགས་དང་གོང་ས་མཆོག་གི་དབུ་དཔུང་འདེགས་ཞབས་འདེགས་ཞུས་པའི་ལས་རིམ་དེ་ཚོ་ད་ག་དུས་ཡིན་ནའི་ལོ་རྒྱུས་ཀྱི་ནང་ལ་ཟུབ་ཏུ་མེད་པ་ཞིག་དང་བརྗེད་ཐབས་མེད་པ་ཞིག་དང་བོད་མི་ཡོངས་རྫོགས་ཀྱིས་ཁོང་གི་མཛད་རྗེས་དང་བཀའ་དྲིན་རྗེས་དྲན་ཞུ་ཡོད་པ་ཅིག་ཡིན་པ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད།